རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཟླ་འདིའི་ཕྱི་ཚེས་13ནས་16བར་ཉིན་གྲངས་བཞི་ཡི་རིང་རྡ་སྟེང་བོད་ཁྱིམ་ཞི་བདེ་གླེང་མོལ་ཁང་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་གཏན་ཉིན་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་རྣམས་ལ་ཟབ་སྦྱོང་འཚོགས་བཞིན་ཡོད་པ་དང་། དེ་རིང་ང་ཚོས་ཟབ་སྦྱོང་དང་འབྲེལ་ནས་ཟབ་སྦྱོང་གི་གོ་སྒྲིག་པ་དང་མཉམ་ཞུགས་གནང་མཁན་ཁག་ཅིག་ལ་བཅར་འདྲི་ཞུས་པ་ཁག་ལ་གསན་གཟིགས་གནང་རོགས་གནང་། ང་ད་ལྟ་ཤེས་རིག་ལས་ཁུངས་ཀྱི་རྩེད་མོ་དགེ་རྒན་གྱི་ཟབ་སྦྱོང་དེ་གི་ད་གོ་སྒྲིག་པ་རེད། ད་ནང་བཞིན་གྱི་ད་འབྲེལ་ཡོད་ལས་བྱེད་དེ་ཆགས་ཀྱི་ཡོད། ལགས་སེ། ཨ་ནི་ད་ལྟ་འདས་པའི་ལོ་དགུའི་རིང་ག་ལ་ལུས་རྩལ་དང་འབྲེལ་ཏེ་ཟབ་སྦྱོང་དེ་རིགས་སྤྲད་མི་ཐུབ་པའི་གི་གནས་སྟངས་དེ་འདྲ་ཆགས་ཤག་ད་ལྟའི་ཆ་ལ་ནི་ལུས་རྩལ་དང་འབྲེལ་བའི་གི་ཟབ་སྦྱོང་དེ་འཚོགས་དགོས་ཡ་གི་དགོས་དམིགས་གཙོ་བོ་དེ་ག་རེ་ཡིན་ན། མ་འོངས་པ་ལ་ནི་མུ་མཐུད་ནས་ཟབ་སྦྱོང་དེ་སྤྲོད་འཆར་གཞི་ཡོད་ན། གལ་སྲིད་ཡོད་པ་ཡིན་ན་ནི་དུས་ཡུན་ག་ཚོད་ཀྱི་རྗེས་ནས་འཚོགས་ཡ་གི་འཆར་གཞི་ཡོད། ཟབ་སྦྱོང་དེ་ད་ང་ཚོ་ལོ་མང་པོ་ཅིག་གི་རྗེས་ལ་ཚོགས་དུས་གང་ཡིན་ཟེར་ན། ད་ལོ་མང་པོ་ཅིག་ནང་ལོགས་ལ་ཡང་ང་ཚོ་ཤེས་ཡོན་གྱི་ཐོག་ལ་ཤུགས་མང་པོ་ཅིག་རྒྱག་ཡོད། ཤེས་རིག་ལས་ཁུངས་ནས་སི་ཤེས་ཡོན་རེད། ད་ནང་བཞིན་བྱིས་པའི་ལོ་གསར་ཟབ་སྦྱོང་རེད། དགེ་རྒན་ཁྱད་ལས་ཡར་རྒྱས་དང་། ཡིན་ནའི་ད་ད་ལྟ་དེ་ཡང་ང་ཚོ་ལོ་མང་པོ་ཅིག་གོ་སྒྲིག་བྱས་མེད་དུས་ཡང་ང་ཚོ་གི་འདི་གལ་ཆེན་པོ་ཞིག་མཐོང་སོང་། གང་ཡིན་ཟེར་ན་སློབ་གྲྭའི་ནང་ལོགས་ལ་ལུས་རྩལ་གྱི་རྩེད་མོ་གི་ཐོག་ནས་སློབ་ཕྲུག་ལ་གོ་སྐབས་བསྐྲུན་ཡ་རེད་ར། སློབ་གྲྭའི་སྤྱི་སྙོམས་ལ་ཅིག་མང་ང་ལ་སློབ་ཕྲུག་ཁ་ཤས་ལ་མ་ཡིན་པ། ད་ག་ནང་བཞིན་གྱི་དགེ་རྒན་རང་ཉིད་རྩེད་མོ་དགེ་རྒན་རང་ཉིད་ཀྱི་ཁྱད་ལས་ཀྱི་ཡར་རྒྱས་བཏང་ཡ་རེད། དེ་འདྲས་ཀྱི་ཐོག་ལ་ཡང་འཛོམས་ནས་བསམ་ཚུལ་བརྗེ་ལེན་རེད། ཁྱད་ལས་པ་ཐུག་ཡ་རེད། དེ་འདྲས་ཀྱི་ཆེད་དུ་ང་ཚོ་གི་ཟབ་སྦྱོང་དེ་ད་དམིགས་ཡུལ་གཙོ་བོ་དེ་འདྲས་ཅིག་རེད། ལགས་སེ། ཨ་ནི་མ་འོངས་པ་ལ་འཚོགས་ཡ་གི་འཆར་གཞི་ཡོད་ན། ད་ལྟ་ཆ་ན་ད་ཟབ་སྦྱོང་དེ་ད་ལོ་གོ་སྒྲིག་བྱེད་ཀྱི་ཡོད་དུས་ཨ་ནི་ལམ་སང་ཅིག་ང་ཚོ་འཚོགས་ཡ་འཆར་གཞི་དེ་འདྲ་ཡོད་མ་རེད། མ་འོངས་པ་ལ་ཏན་ཏན་ཡོང་གི་རེད། ཟབ་སྦྱོང་དེ་འདྲའི་རིགས་དགེ་རྒན་དང་འབྲེལ་བའི་སློབ་ཕྲུག་དང་འབྲེལ་བའི་སློབ་གྲྭའི་ནང་ལ་སྤྱི་ཡོངས་ཀྱི་ཤེས་ཡོན་གཅིག་པོ་མ་ཡིན་པ་རྩེད་མོ་རི་མོ་དང་ནང་བཞིན་གཞས་ཟློས་གར་ཚང་མའི་གི་ཐོག་ལ་མུ་མཐུད་ནས་ང་ཚོ་གི་ཡར་རྒྱས་བཏང་ཡ་གི་ཆེད་དུ་འདུ་འཛོམས་རེད། དགེ་རྒན་སློབ་གྲྭའི་ནང་ལོགས་ལ་ཟབ་སྦྱོང་རེད། ཡང་སློབ་གྲྭ་སྤྱི་ཡོངས་ཕྱི་ལོགས་ནས་འཛོམས་ཡ་དང་དེ་འདྲའི་གི་ང་ཚོ་མུ་མཐུད་ནས་ཡོང་གི་རེད། ལགས་སེ། ཨ་ནི་གལ་སྲིད་འཚོགས་པ་ཡིན་ན་ནི་ལོ་གཅིག་གཅིག་རིང་ག་ཡིན་ན་ག་འདྲས་ཡིན་ན། ད་ལྟའི་ཆ་ལ་ང་ཚོ་གི་ད་ཡང་ག་རེ་གཏན་འཁེལ་དེ་འདྲ་ཡོད་མ་རེད། ལོ་གཅིག་རྗེས་ལ་འཚོགས་ཡིན། ལོ་ལྔ་རྗེས་ལ་འཚོགས་ཡིན། དེ་འདྲས་ཀྱི་ཡོད་མ་རེད། ཡིན་ནའི་ད་མ་འོངས་པ་ལ་ད་ལྟ་ཟབ་སྦྱོང་ཅིག་འཚོགས་ཡིན་དུས་ཨ་ནི་ཡང་ཁོ་རང་ཚོ་གི་བསམ་ཚུལ་ལ་ལྟ་གི་ལྟ་གི་བྱས། ཡང་མ་འོངས་པ་སློབ་གྲྭའི་གནས་སྟངས་ལ་ལྟ་གི་ལྟ་གི་བྱས། གོ་སྐབས་ལ་ལྟ་གི་ལྟ་གི་བྱས་ནས་མ་འོངས་པ་ལ་འཆར་གཞི་དེ་ད་ལེགས་རེད། ལས་གཞི་འདི་ད་ཁ་ཤས་ང་ཚོ་ལམ་སང་ལམ་སང་ལོ་གཅིག་གཉིས་རྗེས་ལ་མུ་མཐུད་ནས་སྤེལ་ཐུབ་རེད། ཁ་ཤས་རིགས་གཅིག་ནས་ང་ཚོ་ལོ་མང་པོ་རྗེས་ནས་སྤེལ་ཐུབ་རེད། བྱས་ཙང་ང་ཚོས་མུ་མཐུད་ནས་ཤུགས་རྒྱག་ཡ་གི་ལས་གཞི་གཅིག་རེད། ལགས་སེ། ཨ་ནི་ད་ཟབ་སྦྱོང་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་གྱི་ལུས་རྩལ་དགེ་རྒན་དེ་ག་ཚོད་ཟིན་ན། འདིའི་ཟབ་སྦྱོང་ནང་ལོགས་ལ་ང་ཚོ་དགེ་རྒན་31ཡོད། རྩེད་མོའི་དགེ་རྒན་རྩེད་མོ་རང་གི་ཐོག་ལ་སློབ་སྦྱོང་ཐོན་པ། སློབ་གྲྭ་ཁག་ནང་ལ་ང་ཚོ་གི་དགེ་རྒན་རྩེད་མོ་རང་གི་ཐོག་ལ་ཐོན་པ་གི་ཨ་ནི་དགེ་རྒན་སམ་བྷོ་ཊ་སློབ་ཁག་རེད། ད་ག་ནང་བཞིན་གྱི་བོད་ཁྱིམ་སློབ་ཁག་རེད། མ་སུ་རི་བོད་ཁྱིམ་ཁྱབ་ཁོངས་ནང་འདུག་སེ་ལྟ་ཡོང་དུས་དགེ་རྒན་31འདུག་ར། 31ཆ་ཚང་ང་ཚོ་སྐད་བཏང་ཐུབ་པ་བྱུང་སོང་ར། ཡིན་ནའི་དགེ་རྒན་སྟབས་ཡག་པ་ཅིག་ལ་དགེ་རྒན་གཅིག་ཡང་དགོངས་པ་ཞུས་མ་སོང་། བྱས་ཙང་ཚང་མ་མཉམ་ཞུགས་གནང་ཡ་ཆེད་དང་ནང་ལོགས་ལ་བསམ་ཚུལ་བརྗེ་ལེན། སློབ་གྲྭའི་ནང་ལོགས་ལ་ཡང་རྩེད་མོ་ཐོག་ནས་ཡང་ད་ད་ལྟ་ཅིག་ཐུག་ཚར་ཡིན་དུས་ཡང་མ་འོངས་པ་ལ་ཕན་ཚུན་གཅིག་གཅིག་ལ་བཀའ་འདྲི་ཞུ་ཡ་རེད། དེ་འདྲའི་ཐོག་ལ་ད་ད་ལྟ་གོ་སྐབས་དེ་དཔེ་ཡག་པོ་བྱུང་སོང་། དགེ་རྒན་31རེད། ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ལུས་རྩལ་གྱི་གལ་ཆེ་ལུགས་དེ་ག་ཡ་ཇི་ཙམ་མཐོང་གི་ཡོད་ན། ད་ཧང་སང་ཡ་གལ་ཆེན་པོ་རེད། དེང་སང་ང་ཚོ་ད་ཕྱིའི་རྒྱལ་ཁབ་ད་མང་ཆེ་འཕྲོད་བསྟེན་དང་ད་གཟུགས་པོའི་གི་སྤྱི་བཏང་གི་འཚར་ལོངས་དང་སྔོན་མ་ནས་འདུག་སེ་དོ་སྣང་གནང་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་ནའི་ད་དེང་སང་ཅིག་གཉིད་སད་བྱས་ནས་གཟུགས་པོ་གི་འཕྲོད་བསྟེན་རེད་ར། ཟས་བཅུད་རེད། ཟས་བཅུད་བསྟེན་སྟངས་རེད། གང་ཅིའི་ཐད་ནས་སྔར་ལས་ལྷག་པ་གི་དོ་སྣང་སྤྲད་ཀྱི་ཡོད་དུས་ཨ་ནི་ལུས་རྩལ་དགེ་རྒན་གྱིས་སྤུ་གུ་ལ་གོ་སྐབས་སྤྲད་ཡ་རེད། གོ་སྐབས་བསྐྲུན་ཡ་རེད། སློབ་ཕྲུག་མང་པོ་མཉམ་ཞུགས་གནང་ཡ་རེད། ད་ག་ནང་བཞིན་གྱི་བུ་དང་བུ་མོ་གཉིས་ཀས་ཕོ་མོ་དབྱེ་མེད་ཀྱི་ཐོག་ནས་གོ་སྐབས་བསྐྲུན་ཡ་རེད། དེ་འདྲས་ཀྱི་ཐོག་ལ་ཧང་སང་ཡ་གལ་ཆེན་པོ་ཆགས་ཡོད་དུས་དངོས་གནས་ཀྱི་ལུས་རྩལ་དགེ་རྒན་ལ་ཁོང་ཚོས་ཀྱི་ཐོས་རྒྱ་མཐོང་རྒྱ་རེད། ཁོ་རང་ཚོས་ཀྱི་ཁྱད་ལས་ཡར་རྒྱས་བཏང་ཡ་རེད། དེ་ཆེད་དུ་དེ་འདྲས་ཀྱི་ཟབ་སྦྱོང་རེད། ད་ཧང་སང་ཡ་གལ་ཆེན་པོ་རེད། ད་ལྟ་བར་དུ་ཟབ་སྦྱོང་ད་ལྟ་ཉི་མ་གཉིས་པ་གནང་བཞིན་པ་རེད། འདི་ཡིན་དུས་སྐབས་སུ་ལ་ལུས་རྩལ་དགེ་རྒན་གྱི་ནང་ལོགས་ལ་བསམ་ཚུལ་དེ་འདྲ་དམིགས་བསལ་ཡོང་གི་ཡོད་ན། ཟབ་སྦྱོང་དེ་སྤྲད་བྱས་ཡ་ཕན་ཐོགས་བྱུང་ཡ་དང་འདི་སྒང་ལ་ག་འདྲ་གསུང་གི་ཡོད་ན། ཁོ་རང་ཚོས་ཀྱི་མང་ཆེ་ད་ཐེངས་དང་པོ་ཐུག་གི་ཡོད་དུས་ཁོ་རང་ཚོ་ནང་ཁུལ་ལ་ད་ཐེངས་དང་པོ་ཐུག་གི་ཡོད་དུས་ཁོ་རང་ཚོ་ཕན་ཚུན་ནང་ལོགས་ལ་ཐུག་ཡ་ཁོ་རང་གི་ཧང་སང་ཡ་གི་ཕན་ཐོགས་བྱུང་ཡོད་པའི་གི་ངས་རྣམ་པ་ཞིག་མཐོང་གི་འདུག་ར། ཁོ་རང་ཚོ་གི་ཟབ་སྦྱོང་རེད། ད་ཚོགས་ཐེངས་མང་པོ་ང་ཚོ་རྩེད་མོ་ལུས་རྩལ་རེད། ད་ག་ནང་བཞིན་གྱི་རྐང་རྩེད་སྤོ་ལོ་རེད། ལག་རྩེད་སྤོ་ལོ་རེད། ད་ག་ནང་བཞིན་གྱི་སིལ་སྤོལ་རེད། ད་ག་ནང་བཞིན་གྱི་སི་པོར་ཊི་སའེན་སི་རེད། ཕོ་མོ་དབྱེ་མེད་རེད། དེ་འདྲའི་བརྗོད་གཞི་ཐོག་ལ་ཚོགས་ཐེངས་ཟབ་སྦྱོང་ཁྲིད་དུས་ཁོ་རང་ཚོས་མཉམ་ཞུགས་ཧང་སང་ཡག་པོ་གནང་གི་འདུག་ཁོ་རང་ཚོ་དགའ་སྣང་བྱས་ནས་གནང་གི་འདུག་ར། ང་ཡོང་འདོད་མེད། ཚོགས་ཐེངས་འདི་ལ་མཉམ་ཞུགས་བྱེད་འདོད་མེད་པའི་རྣམ་པ་ཁྱོན་ནས་རང་མི་འདུག་བྱས་ཙང་ཟབ་སྦྱོང་འདི་ངེད་ཀྱི་སྤྱིར་བཏང་ཉི་མ་གཉིས་པ་རེད་དེ། ག་ལ་གང་འཚམ་གྱི་ཁོ་རང་ཚོས་འདི་ཟབ་སྦྱོང་འདི་འདྲའི་གོ་སྐབས་རག་པ་དེ་ལ་ཁོ་རང་ཚོའི་ངོས་ནས་འདོད་པ་དང་དགའ་མོས་ཤུགས་ཆེན་པོ་འདུག་ཐོག་མ་བོད་ཀྱི་དུས་བབ་གསན་གཟིགས་ཡོངས་ལ་ཡང་ངེད་ཀྱི་ཨ་ནི་ཁམས་བཟང་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་ཨ་ནི་ལས་གནས་འདི་ཨ་ནི་ལས་ཀ་བྱེད་ས་ཡུལ་འདི་ཨ་ནི་བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭ་ལ་ཡ་ཆགས་བསྡད་ཡོད། ཨ་ནི་རྒན་ལགས་ཀྱིས་ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་བའི་རྒྱུ་མཚན་ག་རེ་ཡིན་ན། ཟབ་སྦྱོང་འདི་ནང་ལ་ཡ་མཉམ་ཞུགས་བྱེད་དགོས་རྒྱུ་མཚན་གཙོ་བོ་འདི་ག་རེ་ཆགས་འདུག་ལབ་ན། ང་རང་ཚོ་ལུས་རྩལ་དགེ་རྒན་ཅིག་ཡིན་པའི་ཆ་ནས་ང་ཚོ་ལ་ཡ་ཆེད་མངགས་དེ་རིང་གི་ཟབ་སྦྱོང་འདི་གོ་སྒྲིག་ཞུས་འདུག་རྒྱུ་མཚན་དེ་ལ་ཡ་བལྟས་བྱས་ང་ཚོ་འདུག་ ཟབ་སྦྱོང་དེ་ལ་སླེབས་པ་ཡིན། རྒྱུ་མཚན་གཉིས་པ་དེ་ག་རེ་ཡིན་ལབ་ན། ད་དེ་ནང་ལོགས་ལ་ཡ་སླེབས་བྱས་གཅིག་གི་ཤེས་ཡོན་ཅིག་གསར་བ་ཅིག་དང་ད་ག་ནང་བཞིན་གྱི་ཨ་ནི་གཅིག་གི་སོ་སོའི་མ་ཤེས་པ་དེ་ཤེས་པ་བཟོ་ཡ་གི་ཆེད་དུ་ཨ་ནི་དེ་ལ་ཡ་འདུག་བཅར་བ་ཡིན་ཞུ་ཡ་ཡིན། ལགས་སེ། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལུས་རྩལ་ལ་དོ་དབྱིངས་ཀྱི་གནས་སྟངས་དེ་ག་འདྲ་འདྲ་ཞིག་ཆགས་ཡོད་སོང་། ད་ད་ལྟའི་ང་ཚོའི་གནས་སྟངས་ནང་ལོགས་ལ་ལྟ་བས་ན་ད་ཁ་གསལ་གཏིང་གསལ་འདྲ་ཅིག་ཞུས་པ་ཡིན་ན་རེད་བ། སྔོན་མ་དང་ད་ལྟའི་གི་རྩིས་གཞི་བྱས་པ་ཡིན་ན་དྲང་པོ་ཞུས་ན་ད་ང་ཚོའི་གི་ཕ་མའི་རྒྱབ་སྐྱོར་བྱེད་སྟངས་ཡིན་པ་ཡིན་ནའི་རེད་རེད་བ། དེ་འདྲའི་གི་ཐོག་ལ་ཡ་ཨ་ནི་གནས་སྟངས་དེ་ཚོ་ཡར་རྒྱས་ད་ཕྲན་ཕྲན་བུ་ཕྱིན་བསྡད་པ་དེ་ང་ཚོས་མཐོང་གསལ་རེད། ད་ཡིན་པ་ཡིན་ནའི་ད་དུང་འདི་གཅིག་པུས་མ་འགྲིག་པ་རེད་བ། ང་ཚོ་འདི་གཅིག་པུས་མ་འགྲིག་པ་ཡིན་དུས་འདིའི་ཐོག་ལ་ཡ་ད་དུང་ཡིན་ནའི་ང་ཚོ་གི་ཤུགས་རྒྱབ་ཡ་དེ་དངོས་གནས་ད་དུང་ཤུགས་རྒྱབ་ཡ་མང་པོ་ལྷག་བསྡད་ཤག་བསམ་གྱི་འདུག་རེད་བ། རྒན་ལགས་ཀྱི་ངོས་ནས་ལུས་རྩལ་གྱི་གལ་ཆེ་ལུགས་དེ་ག་འདྲ་འདྲ་ཞིག་འདུག་ན་ཅི་ཙམ། ལགས་སོ། ལུས་རྩལ་དེ་ད་སྤྱིར་བཏང་སློབ་གྲྭ་ཕྲུ་གུ་གཅིག་ལ་ཆ་བཞག་ན་ང་ཚོ་སྐད་བཤད་པ་ན་མི་འདི་ལུས་རྩལ་དེ་དཔེ་གལ་ཆེན་པོ་འདྲ་ཆགས་ཀྱི་འདུག་དེང་སང་སློབ་གྲྭ་ནང་ལ་ད་ཕྲུ་གུ་ང་ཚོ་སློབ་གྲྭ་ནང་ལ་ད་ཕྲུ་གུ་ཡ་གཅིག་འཚར་ལོངས་བྱེད་ཀྱི་འདུག་ག་ལ་ཕྲུ་གུ་མང་ཆེ་འདྲ་ཆུང་ཆུང་རྐྱང་རྐྱང་སླེབས་འདུག་ར། སློབ་གྲྭ་ནང་ད་སྔོན་མ་དུས་ཚོད་འདྲ་བོ་བྱས་ན་ཕྲུ་གུ་མང་ཆེ་ད་ང་ཚོ་སློབ་གྲྭ་དུས་ཚོད་དེ་ཡིན་འདུག་ཅོ་ཅོ་རྒན་པ་ལ་འདུག་ག་དཔེ་ཆེན་པོ་དེ་ནས་ཡོང་གི་ཡོད་ར། ད་ལྟ་ཕྲུ་གུ་འཛིན་གྲྭ་དགུ་པ་10་པ་ཡིན་ནའི་ཕྲུ་གུ་དཔེ་ཆུང་ཆུང་། ཨ་ནི་ལུས་རྩལ་དེ་སྤྱིར་བཏང་ཕྲུ་གུ་གི་འཚར་ལོངས་ཆེད་དུ་འཚར་ལོངས་ལ་དཔེ་གལ་ཆེན་པོ་འདྲ་ད་ང་རང་དེ་འདྲ་བརྩི་གི་ཡོད་ར། འཚར་ལོངས་ཆེད་དུ། ཨ་ནི་དེ་ཚོ་གི་ལུས་རྩལ་ག་དུས་ཡིན་ན་ད་ང་ཚོ་ལ་དྭགས་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་དཔེ་གལ་ཆེན་པོ་བརྩིས་ནས་ང་ཚོ་གཟའ་སྤེན་པ་རྟག་པར་འདྲ་བོ་ཅིག་ང་ཚོ་དུས་རྒྱུན་མ་ཆད་པ་བྱས་ན་ང་ཚོ་ཕྲུ་གུ་ལ་སྐར་མ་15་20་ཡོ་ག་རྩེ་ཡ་དང་ཨ་ནི་ཚོགས་ཐེངས་སྐབས་སུ་གལ་ཆེན་པོ་བརྩིས་ནས་ང་ཚོ་ལུས་རྩལ་དེ་སྐར་མ་10་15་ང་ཚོ་ཉི་མ་གཅིག་ལ་ལུས་རྩལ་གཅིག་མ་ཡིན་པ་བྱས། བདུན་ཕྲག་བདུན་ཕྲག་ལ་ད་རྩེད་མོ་ཚོགས་ཐེངས་ཕྲུ་གུ་མ་འདྲ་མ་འདྲ་ཡོང་གི་འདུག་བདུན་ཕྲག་བདུན་ཕྲག་ལ་ང་ཚོ་རྩེད་མོ་རིགས་ལུས་རྩལ་རིགས་མ་འདྲ་མ་འདྲ་དེ་འདྲས། ད་ལྟ་བདུན་ཕྲག་སྔོན་མ་དེ་ལ་ང་ཚོ་ཡོ་ག་ཅིག་བྱས་པ་ཡིན་ན་ཡང་བདུན་ཕྲག་རྗེས་མ་དེ་ལ་ང་ཚོ་ཨེག་སར་སའིཛ་དེ་འདྲས་བྱས་དང་ཨ་ནི་ཡང་འདི་ནེག་སི་བདུན་ཕྲག་དེ་ལ་ང་ཚོ་རི་ཀྲི་ཨེ་ཤ་ནལ་གེམ་ཐོག་ནས་ཡང་ང་ཚོ་ལུས་རྩལ་འདྲས་ཡང་ཕྲུ་གུ་ལ་ལུས་རྩལ་རག་ཡ་དེ་འདྲས་འགྲིག་དེ་འདྲས་ང་ཚོ་འོ་འདྲའི་ཐོག་ནས་སྦྱོང་བརྡར་བྱས་དང་དེ་ཚིག་གིས་ང་ཚོ་སློབ་གྲྭ་ཕར་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་ལུས་རྩལ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་ང་ཚོ་རྩེད་མོ་མ་རྩེ་སྔོན་ལ་ང་ཚོ་ཕྲུ་གུ་ལ་ལུས་རྩལ་ཡག་པོ་ཞིག་མགོ་ནས་མཇུག་བར་དུ་སྤྲད་ཐུབ་ཡ་གི་ང་ཚོ་ཐབས་ལམ་ཡག་པོ་ཞིག་འདི་བེད་སྤྱོད་བྱེད་ཀྱི་ཡོད་ལགས། མ་འོངས་པར་ལུས་རྩལ་གྱི་སྐོར་ལ་ཟབ་སྦྱོང་འདི་འདྲའི་མང་པོ་ཞིག་སྤྲད་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད་ན་ག་འདྲ་ཡིན་ན། ལགས་འོང་། ད་འདི་དཔེ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ར། ང་རང་འདྲ་ཆ་བཞག་པ་ཡིན་ན་ད་ལྟ་ཤེས་རིག་གི་ཟབ་སྦྱོང་ད་ལྟ་བར་དུ་ཚར་གསུམ་གནང་སོང་ར། ཚར་གསུམ་ཀ་ལ་འཛུལ་ཞུགས་བྱས་གོ་སྐབས་རག་སོང་། ནི་འདི་གི་ང་ཚོ་སྒེར་གཅིག་ཡིན་ན་ཆ་བཞག་པ་ཡིན་ན་སོ་སོ་ལ་ཤེས་མཁན་མང་པོ། ཨ་ནི་ཡང་དུས་རྒྱུན་ད་སློབ་གྲྭ་ནང་ལ་སློབ་གྲྭ་ནང་ལས་ཀ་མང་པོ་ཡོང་དུས་ག་ལ་ད་ཞེ་པོ་ཞེ་པོ་ཡང་སོ་སོ་བད་ཁོ་རང་ཞེ་པོ་ཅིག་བྱས་རག་མི་འདུག་ཡིན་ནའང་ཚང་མ་འཛོམས་མཉམ་དུ་ཅིག་འཛོམས་བྱེད་དུས་ག་ལ་ཡང་མི་རོགས་པ་མང་པོ་ཡོད་དུས་ག་ལ་ཡང་སོ་སོ་ལ་ཨའི་ཌི་ཡ་མང་པོ་རག་ཡ་དང་ཨ་ནི་ཡང་སོ་སོ་ལ་ཅིག་སྦྱང་ཡ་གི་གོ་སྐབས་མང་པོ་ཞེ་པོ་རག་ཡི་འདུག་ར། འདི་ཚིག་གི་མ་འོངས་པ་ཡིན་ན་དེ་ང་ཚོ་ཤེས་རིག་ངོས་ནས་དེ་འདྲའི་ང་ཚོ་ཟབ་སྦྱོང་དེ་འདྲའི་གོ་སྐབས་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད་ཟེར་ནས་འདི་ཅིག་ཞུ་ཡིན། ད་ལྟ་བར་དུ་ཟབ་སྦྱོང་གནང་བཞག་པའི་ནང་ནས་རྒན་ལགས་ཀྱི་དམིགས་བསལ་གྱི་ད་མཁྱེན་རྟོགས་བྱུང་ཡ་དང་ཟབ་སྦྱོང་འདིའི་བརྒྱུད་ནས་ཁེ་ཕན་འདྲ་བོ་དམིགས་བསལ་བྱུང་ཡོད་ན། ལགས་འོང་། ད་འདི་དཔེ་ཤུགས་ཆེན་པོ་སྒེར་གཅིག་བསམ་བཏང་བ་ཡིན་ན་ཤུགས་ཆེན་པོ་བྱུང་སོང་ར། ད་ང་ཚོ་སྤྱིར་བཏང་གི་ས་ཆ་རིང་པོ་གཅིག་ནས་ང་ཚོ་ཊེ་རེ་ཝལ་བྱས་ནས་ཚུར་སླེབས་ཡོད་རེད། ནི་ད་ཅིག་དེ་ལ་སླེབས་བྱས་ར་ཁའི་སྐུ་ཨེ་འདྲའི་འདྲ་བོ་ཞིག་རེད་ཤག་ལབ་ནས་ཅིག་ལོག་འགྲོ་ཡ་འདྲ་བོ་བྱུང་བ་ཡིན་ན་མི་འདི་ད་སོ་སོ་དེ་ཡོང་བསྡད་པ་དེའི་ལམ་ཁ་ལ་ཅིག་ཊེ་རེ་ཝལ་བྱས་ནས་སླེབས་ཡོད་དེ་བས་སོ་སོ་དཀའ་ངལ་འདྲ་བོ་ཞིག་རེད་བ། དེ་བཞིན་དུ་ད་དེ་སླེབས་ནས་ང་ཚོ་ལ་དཔེ་མང་པོ་ཤེས་སོང་ར། ད་གཅིག་ཏུ་ཨ་ནི་གི་སློབ་གྲྭ་གཞན་པ་དེ་འདྲའི་ནང་ལ་ག་འདྲ་ང་རང་ཚོ་སློབ་གྲྭ་ནང་ལ་མ་བྱེད་རྒྱུ་དེ་འདྲའི་སློབ་གྲྭ་གཞན་པ་ནང་ལ་ག་རེ་ག་རེ་བྱེད་ཀྱི་འདུག་དེ་འདྲའི་ཅིག་གི་ཨའི་ཌི་ཡ་དེ་འདྲ་མང་པོ་ཅིག་རག་སོང་། གཉིས་པ་ནི་སོ་སོ་ལ་ཡང་གསར་བ་དེ་འདྲའི་ཨ་ནི་ད་ལྟ་ད་རིང་གི་ང་ཚོ་སློབ་ཚན་འདྲ་བོ་ཆ་བཞག་ན་Women Empowerment ག་ཅིག་འདི་སྒང་ལ་སྐད་བཤད་པ་ཡིན་ན་ཕོ་མོ་འདྲ་མཉམ་ཐོག་སྐད་བཤད་པ་ར། འདི་དུས་ད་ཕར་འདྲ་བོ་ཡིན་ན། བུ་མོ་དེ་གའི་སྤྱིར་བཏང་ཨེ་འདྲ་འདྲ་བོ་ཅིག་ཁོ་ན་སྒྲིག་འཛུགས་དུ་མ་སོང་འདྲ་བོ་ཅིག་ཆགས་ནས་ཡོད། བུ་དེ་གའི་ཅིག་རྩེད་མོ་ལ་དཔེ་ཤུགས་ཆེན་པོ་དེ་ཡོད་པ་བྱས། ཨ་ནི་བུ་མོ་དེ་འདི་གམ་ཅིག་རྩེད་མོ་ནང་ལ་འཛུལ་ཞུགས་བྱས་དང་དེ་འདྲའི་ཐོག་ལ་ཅིག་བསམ་བློ་འདྲ་བོ་མེད་པ་འདྲ་བོ་ཅིག་གནས་སྟངས་འདྲ་བོ་ཆགས་འདུག་ར། འདི་ཐོག་ལ་ང་ཚོ་ད་ག་འདྲས་ཕོ་མོ་འདྲ་མཉམ་བྱས་ནས་བུ་མོ་ཡང་རྩེད་མོ་ནང་ལ་ཅིག་འཛུལ་ཞུགས་ཤུགས་ཆེན་པོ་བྱེད་ཐུབ་ཡ་གི་ཐབས་ལམ་ག་རེ་ག་རེ་ཡོད་རེད། ཐབས་ལམ་ ད་ཐབས་ལམ་དཔེ་མང་པོ་ཞིག་སྟོན་སོང་ར། ཨ་ནི་སོ་སོ་ལབ་ཡ་འདི་འདྲས་འདུག་འདི་འདྲས་ཅིག་བྱས་ན་བུ་མོ་དེ་མང་འཛུལ་ཞུགས་བྱས་དང་མ་འོངས་པ་བུ་མོ་ནང་ལ་རྩེད་མོ་དགེ་རྒན་ཐོན་ཡ་དང་རྩེད་མོ་གི་ཐོག་ལ་ཁྱད་ལས་པ་ཆགས་ཡ་དེ་འདྲ་མང་པོ་ཅིག་ཡོང་ས་རེད་ཨ་བསམ་ནས་སོ་སོ་ལ་ཡང་ཨའི་ཌི་ཡ་དེ་འདྲ་མང་པོ་ཞིག་རག་སོང་། ད་ལྟའི་ཆ་ནས་ང་སམ་བྷོ་ཊ་CVB་ལ་ལུས་རྩལ་དགེ་རྒན་བྱེད་བཞིན་པ་ཡིན། ཁྱེད་རང་གི་བསམ་ཚུལ་ལ་ནི་ལུས་རྩལ་གྱི་གལ་ཆེ་ལུགས་དེ་ག་ཚོད་ཙམ་མཐོང་འདུག་ད་ལུས་རྩལ་ལབ་ན་ད་དེང་སང་སྔོན་མ་དུས་ཚོད་ལ་ད་ག་ལབ་དགོས་རེད། ང་ཚོ་གི་ད་ནང་མི་དང་ད་ག་ལབ་དགོས་རེད། སྤྱི་ཚོགས་ཀྱི་ད་དེ་འདྲའི་གལ་ཆེན་པོ་རུ་མཐོང་གི་ཡོད་མ་རེད་བསམ་གྱི་འདུག་སྔོན་མ་རུ་དུས་ཚོད་རུ་ཡིན་ན་ག་ཅི་ལབ་ན་ཁོང་ཚོ་ཡི་འདི་པ་བས་ཁོང་ཚོ་ལ་ཤེས་རྟོགས་འགྲོ་ཞེ་དྲག་མེད་ར། འོ་འདི་ད་དེང་སང་འགྲོ་ཆ་བས་ན་ཕྲུ་གུ་ཚང་མ་ག་ལབ་དགོས་རེད། སློབ་སྦྱོང་ཡོད་རྒྱུ་ར། ཨ་ནི་ག་ལབ་དགོས་རེད། སོ་སོ་གཟུགས་པོ་ལ་དཀའ་ངལ་ག་ཚོད་བྱུང་གི་ཡོད་མེད། ད་ལྟ་ཆུང་དུས་ནས་བྱུང་མེད་ནས་ཡིན་ན་ཡང་ད་སོ་སོ་ལོ་རྒན་པོ་ཆགས་དུས་གོང་བུ་ལ་ཨ་ནི་ག་ལབ་དགོས་རེད། ན་ཚ་འདྲ་མི་འདྲ་ཡོང་ཡ་གི་ར། འོ་འདི་ད་སོ་སོ་ཤེས་རྟོགས་མང་པོ་ཡོད་ན་ཨ་ནི་ད་ལུས་རྩལ་འདི་གལ་ཆེན་པོ་ཡིན་པ་བྱས། ཨ་ནི་འདི་ལ་དུས་ག་ལབ་དགོས་རེད། གཟུགས་པོ་ལ་དོ་སྣང་མང་བ་བྱས་རོགས་དང་ལུས་རྩལ་མང་བ་རྩེ་རོགས། འོ་འགྲོ་ཨ་ནི་ལུས་རྩལ་ལ་འདི་ངས་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་ལུས་རྩལ་འདི་སྨན་དང་ང་ཚོ་གི་སྨན་ཁང་ལ་འགྲོ་དུས་སྨན་ལས་ད་སོ་སོ་ལུས་རྩལ་རྩེ་བ་འདི་ཡང་ག་ལབ་དགོས་རེད། སོ་སོ་ལ་ཕན་པ་ཡོད་རེད་བསམ་གྱི་འདུག་གཟུགས་པོ་ལ། མ་འོངས་པ་ལ་ནི་ལུས་རྩལ་གྱི་སྐོར་ལ་ཟབ་སྦྱོང་དེ་འདྲ་མང་པོ་ཞིག་སྤྲོད་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད་ན། ད་ལུས་རྩལ་གྱི་ཟབ་སྦྱོང་དེ་ང་གལ་ཆེན་པོ་མཐོང་གི་འདུག་ར། ང་ཚོ་འགྲོ་ཡིན་ན་ད་ད་ལྟ་ལུས་རྩལ་གྱི་ཟབ་སྦྱོང་དེ་ཐེངས་གཉིས་པ་འགྲོ་རེད་ཤག་ཡིན་ན་ཡང་ང་ཚོ་ད་ག་ལབ་དགོས་རེད། ལོ་6་འགྲོ་རྒྱབ་འགྲོ་ཆ་ད། ད་སྤྱིར་བཏང་ནི་ང་ཚོ་གི་དུས་ཚོད་འགྱུར་བ་ཐེབས་པ་ར། ཨ་ནི་ལུས་རྩལ་ལ་ག་ལབ་དགོས་རེད་ད། འགྱུར་བ་མང་པོ་ཡོད་ར། འདྲ་མི་འདྲ་གཟུགས་པོ་ནང་ལོགས་ལ་ང་ཚོ་གི་ཨེག་སར་སའིཛ་འདི་བྱས་ན་ཕན་པ་ཡོད་རེད། ཡང་ན་འདི་ལུས་རྩལ་ལས་སླ་བ་བྱས་ན་ཡང་འདི་ཕན་པ་ཡོད་ལབ་འགྲོ་ཡོད་ར། ད་ག་ལབ་ལོ་ལྟར་ར་ཞིག་འདི་ཚང་མ་འགྱུར་བ་ཐེབས་འདུག་ར། འོ་དེ་ནི་ལུས་རྩལ་ལ་དེ་ལ་ང་ཚོ་གི་ད་ལོ་ལྟར་ར་ཅིག་ང་ཚོ་ལ་འདི་ཟབ་སྦྱོང་བྱུང་བསྡད་པ་ཡིན་ན་ཨ་ནི་མི་གི་ད་ག་ལབ་སྤྱི་ཚོགས་ནང་ལོགས་ཁོ་རང་ལ་ཡོད་གཟུགས་པོ་ལ་ག་རེ་ཐོག་ནས་ནི་ག་ལབ་རེད། སོ་སོ་ལ་ལུས་ག་ལབ་གཟུགས་པོ་ལ་ཕན་མང་ཐོགས་ཀྱི་རེད་བསམ་གྱི་འདུག་ལུས་རྩལ་འདྲ་མི་འདྲ་བརྒྱུད་བྱས་སོ་སོ་ལ་ཤེས་རྟོགས་ཆེ་ཡ་ཆེ་གི་ར། འོ་འདི་ད་ག་རང་ཡིན། ད་ལྟ་ང་རང་ལས་ཀ་བྱེད་ས་དེ་སམ་བྷོ་ཊ་བསྟན་འཛིན་སྒང་ལ་ཆགས་བསྡད་ཡོད། ཟབ་སྦྱོང་འདིའི་ནང་ལོགས་ལ་མཉམ་ཞུགས་གནང་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ད་ཟབ་སྦྱོང་འདི་ནང་ག་རེ་ལབ་ན་སྔོན་མ་ཡིན་ན་2016་ལ་གཅིག་གནང་ལ་ཟ། ད་འོ་ད་ང་ཚོ་མེད་པ་ར། ད་འདི་དོ་ཡིན་ན་ང་རང་ཕར་སི་ཊའིམ་ཆགས་བསྡད་ར། ཐེངས་མ་དང་པོ་ཆགས་བསྡད། ཨ་ནི་ཉམས་མྱོང་ཅིག་ཡག་པོ་རག་གི་རེད་བསམ་གྱི་འདུག་ར། འདི་ག་ལ་ད་ང་ཚོ་ཡིན་ན་མེན་སི་པེ་སི་ཕིག་གེམ་སི་པོར་ཊི་དེ་ཕུཊ་བོལ་དང་ཨ་ནི་བྷ་སི་ཀེ་ཊི་དང་ཙག་ཙིག་མང་པོ་དཔེ་འདུག་ར། ཨ་ནི་དེ་ནི་འདི་ག་ལ་རྒན་ལགས་ད་ང་ཚོ་ལས་ཆེ་ཡ་མང་པོ་ཡོད་དུས་ཁོ་རང་ཚོ་དེ་ནས་ནོ་ལེཇ་གསར་པ་གསར་རྐྱང་རག་གི་རེད་བསམ་གྱི་འདུག་ར། གང་ཡིན་ལབ་ན་ང་རང་ད་ལྟ་ལས་ཀ་བྱེད་ལོ་1་མ་གཏོགས་འགྲོ་མེད་ར། ཨ་ནི་དེའི་མཉམ་དུ་ད་ད་ལྟ་ནོ་ལེཇ་ཏིས་མཉམ་དུ་ཨེཌ་ཨོན་རྒན་ལགས་ད་སློབ་གྲྭ་གཞན་པ་ལ་དགེ་རྒན་ནས་ཚོ་ལས་ཀ་ཁག་ཁག་བྱས་མེད། འོ་དེ་ཅིག་ནོ་ལེཇ་གེན་ཆགས། ཨ་ནི་ང་རང་སློབ་གྲྭ་ལ་ཨེབ་ལའི་བྱས་ལ་ཁེ་ཕན་འགྲོ་གི་རེད་བསམ་གྱི་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་ལུས་རྩལ་ལ་དོ་དབྱིངས་ཀྱི་གནས་སྟངས་དེ་ག་འདྲས་འགྲོ་བཞིན་ཆགས་ཡོད་བསམ། ད་དེང་སང་དུ་བྱས་ན་ད་སྔོན་མ་ཙམ་ཞིག་ཡིན་ན་ད་ལྟ་བོད་པ་ད་ལྟ་སྤྱི་ཚོགས་ཡིན་ན་ད་ཏིས་ཡར་རྒྱས་འགྲོ་རྣམ་པ་སྟོན་གྱི་འདུག་ར། གང་ཡིན་ན་སྔོན་མ་ཡིན་ན་ང་ཚོ་མང་ཆེ་ལ་ད་གོ་སྐབས་མེད་རྒྱུ་འགྲོ་མཐོང་གི་འདུག་གང་ཡིན་ན་ད་དེང་སང་འགྲོ་ཡིན་ན་ཇི་སེམ་ལས་ད་བུ་མོ་ཡིན་ན་བྷ་སི་ཀེ་ཊི་རྩེ་ད་དེ་ཚོ་གོ་སྐབས་དཔེ་མང་པོ་ཡོད་དུས་ཨ་ནི་ཡར་རྒྱས་དཔེ་རྣམ་པ་མཐོང་གི་འདུག་ར། ཨ་ནི་དེང་སང་བུ་མོ་ཆུང་བ་ཡིན་ནའི་ང་ཚོ་སྐབས་དུ་ཡིན་ན་ང་ཚོ་ཆུང་ཤོས་སྐབས་དུ་ཡིན་ན་ད་ང་ཚོ་ཡིན་ན་ལོ་15་16་སྐབས་དུ་གཞི་ནས་རྩེ་འགོ་བཙུགས་ར། ད་དེང་སང་ཡིན་ན་ཨན་ཌར་12་ལས་ད་ཨན་ཌར་6་ལས་ད་པི་ཊི་རྒན་ལགས་གང་ཚེ་སུ་སུ་སུ་སློབ་གྲྭ་ལ་བསླབ་ཀྱི་འདུག་འོ་དེ་ནང་བཞིན་དེང་སང་ང་འགྲོ་ཡིན་ན་ང་རང་མཐོང་སྟངས་ལ་ཡིན་ན་ད་ཡར་རྒྱས་དཔེ་རྣམ་པ་འགྲོ་འདུག་ལབ་ཡིན་ར། སློབ་གྲྭ་གང་ས་ལ་བུ་མོ་ཊིམ་ཡོད་རྒྱུ་འགྲོ། ག་ལ་ན་ཡར་རྒྱས་རྣམ་པ་ར། ག་ཡང་ང་ཚོ་སྐབས་དུ་ཡིན་ན་སློབ་གྲྭ་གང་ཡིན་ན་ཡོད་མ་རེད། བུ་མོ་ཊིམ་སྟོན་འགྲོ་ཡོད་ར། ད་བུ་ད་ཡོད་པ་བྱས། ད་དེང་སང་བུ་མོ་ཝུ་མེན་སི་ཨེམ་པ་ཝར་མེན་ཊི་ལས་དེ་མཉམ་དུ་ཆེ་འགྲོ་ར། འོ་དེ་ཡོད་དུས་ཨ་ནི་བུ་མོ་ཡོད་རྒྱུ་དང་གེམ་གང་ས་ལ་ཨ་ནི་འོ་དེ་ཡར་རྒྱས་རྣམ་པ་དཔེ་འགྲོ་འདུག་ལས།